Welcome back to Deep Platform. Please subscribe. བླ་རུང་འཕྲོད་བསྟེན་ཚན་ཆུང་གི་བཀོད་སྒྲིག་གནང་ལྟར་གྱི་མཚམས་འདི་ནས། ད་རྣམ་པ་ཚོ་ལ་ཡ། ད་ནམ་རྒྱུན་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་གྲྭ་བཙུན་ཚོས་དཔེ་ཆ་ལྟ་དུས་ཡིན་ནའི་རེད། དེ་ག་ནང་བཞིན་གྱི་ད་སློབ་མ་ཚོས་སློབ་སྦྱོང་བྱེད་དུས་ཀྱི་སྐབས་དང་རི་མོ་བ་ཚོས་རི་མོ་འབྲི་བའི་སྐབས། ད་དེ་འདྲའི་གི་གནས་སྐབས་ལ་ཡ། ང་རང་ཚོའི་ལུས་པོ་གི་འདུག་སྟངས། དེ་ག་ནང་བཞིན་གྱི་ཨ་ནི་མིག་གི་ཡི་གེ་ངོས་ལ་ཡ་ལྟ་སྟངས། དེ་ཚོའི་ཐད་ནས་རྣམ་པ་ཚོ་ལ་ཨ་ནི་འཕྲོད་བསྟེན་གྱི་རྒྱུན་ཤེས་འགའ་ཞིག་མཚམས་འདི་ནས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུས་ན་བསམ་པ་འདི་འདྲ་ཡིན། དེ་འདྲ་ཡིན་པ་ཡིན་ཙང་། ད་ང་རང་ཚོས་འདི་འདྲ་ཅིག་དཔེ་ཆ་ལྟ་དུས་ཀྱི་སྐབས་ཡིན་ནའི་རེད། ད་ག་ནང་བཞིན་གྱི་རི་མོ་འབྲི་དུས་ཀྱི་སྐབས། སློབ་སྦྱོང་བྱེད་དུས་ཀྱི་སྐབས་ག་པར་ཡིན་ན། ལུས་པོ་གི་འདུག་སྟངས་དང་མིག་གི་ཡི་གེ་ངོས་ལ་ལྟ་སྟངས་འདི་ཚོ་གི་ཐད་ཡིན་ན། ད་ཚང་མ་ལོག་གི་དོ་སྣང་བཞག་དགོས་ཡག་གི་ད་དོན་དག་གལ་ཆེན་ཞིག་ཆགས་བསྡད་ཡོད་པ་རེད། དེ་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན། ད་ང་རང་ཚོས་སློབ་སྦྱོང་བྱེད་ཡག་གི་བྱ་བ་འདི་འདྲ་པོ་ཡིན་པ་ཡིན་ན། ད་ང་རང་ཚོ་སློབ་སྦྱོང་བ་ཞིག་ལ་མཚོན་པ་ཡིན་ན། ཁོ་ཉི་མ་ཁ་ཤས་དང་ཟླ་བ་ཁ་ཤས། ཡང་ན་ལོ་གཅིག་གཉིས་དེ་འདྲ་མ་ཡིན་པར། ནམ་རྒྱུན་ལྡན་གྱི་རང་ཉིད་ཀྱི་འཚོ་བ་ཞིག་ཆགས་བསྡད་ཡོད་པ་ཡིན་ཙང་། ཨ་ནི་དེའི་སྐབས་དང་བསྟུན་བྱས་ནམ་རྒྱུན། ཨ་ནི་དེའི་སྐབས་སུ་དོ་སྣང་བཞག་དགོས་ཡག་གི་ལུས་པོའི་འདུག་སྟངས་ཀྱི་ཨ་ནི་བདེ་ཐང་གི་སྐོར་དེ་ཚོ་དང་། མིག་གི་ལྟ་སྟངས་ཀྱི་ད་བདེ་ཐང་འཕྲོད་བསྟེན་གྱི་སྐོར་དེ་ཚོ་ལ་ཡ་དོ་སྣང་བཞག་ཡག་འདི་ཧ་ཅང་གི་གལ་ཆེན་པོ་ཞིག་རེད། དེ་འདྲ་སོང་ཙང་། ཨ་ནི་རྣམ་པ་ཚོ་ཚང་མ་ལོག་འདིའི་ཐད་ལ་ཡ་ཨ་ནི་དོ་སྣང་ཡག་པོ་ཅིག་བཞག་ཡག་དང་། མ་ཟད་ནམ་རྒྱུན་རང་རང་སོ་སོས་གང་ཤེས་པ་དེ་ཨ་ནི་ནམ་རྒྱུན་རྟག་པར་རེ་ཞིག་ཁོ་སློབ་སྦྱོང་བྱེད་པའི་སྐབས་ཡིན་ནའི་རེད། ཨ་ནི་ཞལ་འདོན་གནང་དུས་ཀྱི་སྐབས་ཡིན་ནའི་རེད། རི་མོ་འབྲི་དུས་ཀྱི་སྐབས་ཡིན་ནའི་རེད། ད་དེ་ཚོའི་གནས་སྐབས་སུ་ཡིན་ནའི་དེ་གང་ཤེས་པ་དེ་བེད་སྤྱོད་ཡོད་པ་ཞིག་དང་ལག་བསྟར་ཡོད་པ་ཞིག་བྱེད་ཡག་འདི་ཧ་ཅང་གི་གལ་ཆེན་པོ་རེད་འདུག་ཞུ་གི་ཡོད། ད་དེ་ནི་ཐོག་མར་ངས་ད་ང་རང་ཚོའི་མིག་ནད་ཚན་ཁག་གི་སྨན་པ་ཆེད་མཁས་པ་ཚོས་གསུངས་པ་ཡིན་ན། ནམ་རྒྱུན་ང་རང་ཚོས་དཔེ་ཆ་ལྟ་དུས་ཙམ་པ། དཔེ་ཆ་ལྟ་དུས་ཡིན་ནའི་རེད། ཨ་ནི་སློབ་སྦྱོང་བྱེད་དུས་ཡིན་ནའི་རེད། ཨ་ནི་རི་མོ་འབྲི་དུས་ཡིན་ནའི་རེད། དེ་འདྲའི་གི་སྐབས་སུ་ང་རང་ཚོའི་མིག་གི་ལྟ་སྟངས་དེ་ག་འདྲ་བྱས་ནས་ལྟ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ད་དེ་རིང་ཁ་སང་ང་རང་ཚོའི་རྒྱ་སྐད་ལ་བཤད་པ་ཡིན་ན་近视眼ཟེར་གྱི་འདུག་བྱས་ཙང་དེ་འདྲའི་གི་རྒྱང་སྒྲིབ་ཀྱི་མིག་ནད་དེ་མི་ཡོང་ཡག་གི་ཆེད་དང་། ཨ་ནི་མིག་གི་ནམ་རྒྱུན་མི་མང་པོ་ཞིག་གི་མིག་ལ་ཨ་ནི་ག་རེ་སྐམ་སེར་རྒྱབ་ཡག་འདྲ་པོ། དེ་ག་ནང་བཞིན་གྱི་མིག་གི་ནང་ལོགས་ལ་ཡང་མིག་ཆུ་ཤོར་ཡོང་ཡག་འདྲ་པོ། དེ་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་རེད། ང་རང་ཚོའི་མིག་ལ་ཡང་ན་ཟུག་གཏོང་ཡག་འདྲ་པོ། ད་དེ་འདྲའི་གི་གནད་དོན་མང་པོ་ཞིག་ཡོང་གི་ཡོད་རེད། བྱས་ཙང་ཨ་ནི་དེ་ཚོ་མི་ཡོང་ཡག་གི་ཆེད་དུ་ནམ་རྒྱུན་ང་རང་ཚོས་དཔེ་ཀློག་བྱེད་པའི་གནས་སྐབས་དང་སློབ་སྦྱོང་བྱེད་པའི་དུས་སྐབས། རི་མོ་འབྲི་བའི་དུས་སྐབས། ད་དེ་ཚོའི་དུས་སྐབས་སུ་ཡང་ཨ་ནི་ཡག་ཤོས་བྱུང་བ་ཡིན་ན། ད་དཔེ་དེབ་ལ་ལྟ་དུས་ཙམ་པ། དཔེ་དེབ་དང་མིག་གི་བར་ལ་ཡང་ངེས་པར་དུ་སྐར་མ་35དང་40ཐམ་པ་ཡས་མས་ཤིག་ངེས་པར་དུ་ཨ་ནི་བར་ཐག་བཞག་དགོས་ཡོད་རེད། དེ་འདྲ་ཞིག་བར་ཐག་བཞག་པ་ཡིན་ན་ཨ་ནི་ང་རང་ཚོ་མིག་གི་རྒྱ་མོ་ལ་ཡ་ད་དེ་འདྲའི་གི་ག་རེ་ཟེར་རེད། ཧ་ཅང་གི་ཐག་ཉེ་སོང་བ་ཡིན་ན་ངེས་པར་དུ་མཐའ་གཅིག་ཏུ་མིག་གི་ནུས་པ་དེ་ཚང་མ་ལ་ཕྱོགས་གཅིག་ཏུ་བསྒྲིམས་རྗེས་ཨ་ནི་དཔེ་ཆ་ལ་ལྟ་གི་ཡོད་པ་ཡིན་ཙང་དེའི་ཚོད་ཀྱིས་མིག་ལ་ཡ་གནོན་ཤུགས་འཕྲད་འགྲོ་གི་ཡོད་རེད། བྱས་ཙང་ཁོ་བར་ཐག་ལ་ཡ་ཨ་ནི་སྐར་མ་35ནས་40ཐམ་པ་བར་ཙམ་ཞིག་བཞག་པ་ཡིན་ན། དེའི་བར་ཐག་ལ་ཡ་ཨ་ནི་འདི་གཉིས་ཀྱི་བར་ཐག་ལ་ཡ་མིག་ལ་ཡ་དེ་ཚོད་ཀྱི་ཁོ་ལ་ཡ་ད་གུ་ཡངས་ཟེར་བ་རེད་པ། ཁོ་ལ་ཨ་ནི་དེ་གཉིས་ཀྱི་བར་དུ་ཡང་མིག་ལ་ལྷོད་ཡངས་ཀྱི་རྣམ་པ་ཞིག་ཐོབ་ཡོང་གི་རེད། བྱས་ཙང་ཨ་ནི་དེ་ཚོད་ཀྱི་མིག་ལ་ཡ་ཡང་ཕན་པའི་དགེ་མཚན་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་ནམ་རྒྱུན་དཔེ་ཆ་ལྟ་བའི་སྐབས་སུ་ཡིན་ན་ཡང་བསྟུད་མར་དུས་ཚོད་2ལས་ད་བརྒལ་ཉན་གི་མི་འདུག་དུས་ཚོད་2ལས་བརྒལ་བ་ཡིན་ན་ད་མིག་ཁོ་རང་བེད་སྤྱོད་གཏོང་ཡག་གི་དུས་ཚོད་དེ་ཚད་ལས་བརྒལ་སོང་བ་ཡིན་ཙང་ཨ་ནི་ཡང་མིག་ལ་ཡང་དུས་ཚོད་ཀྱི་གནོད་སྐྱོན་ཐེབས་ཀྱི་ཡོད་རེད། ད་ཡག་ཤོས་བྱུང་བ་ཡིན་ན་ནམ་རྒྱུན་ཆུ་ཚོད་ཕྱེད་ཀ་ཙམ་ལ་ཡ་ཨ་ནི་དཔེ་ཆ་ལྟ་རྗེས་ཡང་སྐར་མ་10ཙམ་ལ་ཡ་མིག་ཡར་མར་ལྟ་ཡ། ལྷག་པར་དུ་ཡར་ལངས་རྗེས་ཕྱི་ལོགས་དེ་ཕར་ཡ་ཨ་ནི་ཕར་མིག་ག་རེ་ཟེར་རེད། མིག་གཡེང་བྱེད་ཡ། ལྷག་པར་དུ་དཔེར་ན་སྔོ་ལྗང་གི་དངོས་པོ་དང་སྔོ་ལྗང་གི་རྩྭ། ད་དེ་ཚོ་ལ་ཡ་ལྟ་ཡ་དེ་ ཡང་མིག་ལ་ཕན་ཡག་གི་ཐབས་ལམ་ཡག་པོ་ཞིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ནམ་རྒྱུན་ང་རང་ཚོ་སློབ་སྦྱོང་བྱེད་དུས་ཙམ་པ་ཡ་ཨ་ནི་མིག་དེ་ཉིད་ག་རེ་ཟེར་རེད། ལྡབ་བཙུམ་ཅི་ཡང་མེད་པ་ཞིག་མིག་གིས་འདི་འདྲ་བྱས་བྱས་ཨ་ནི་ཡི་གེ་ལ་ཅེར་བྱས་བསྡད་པ་ཡིན་ན། ཡི་གེ་ལ་མཐའ་གཅིག་ཏུ་ཅེར་བྱས་བསྡད་པ་ཡིན་ན་ཡང་དེའི་ཚོད་ཀྱིས་མིག་ལ་ཡ་དཀའ་ལས་འཕྲད་འགྲོ་གི་རེད། ནམ་རྒྱུན་རྟག་པར་ཞིག་མིག་དེ་ལྷོད་ལྷོད་ཀྱི་ངང་ནས་ལྡབ་བཙུམ་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། དེ་ག་ནང་བཞིན་གྱི་མིག་དེ་ལྟ་ས་གཅིག་ལ་འདི་འདྲ་བྱས་ཐད་ཀར་དུ་ལྟ་བསྡད་པ་ཡིན་ན། མིག་ཁོ་རང་གི་བྱེད་ལས་དེ་ཕྱོགས་བཞི་ག་པར་ཡིན་ན་ལྟ་ཆོག་ཡ་གི་ནུས་པ་ཡོད་ཀྱི་ཡོད་རེད། བྱས་ཙང་ཨ་ནི་ང་རང་ཚོའི་ཕྱོགས་གཡས་གཡོན་སྟེང་དང་འོག་འདི་ཚང་མ་ལ་མ་བལྟས་པ་བྱས་ལྟ་ས་གཅིག་ལ་ཡ་འདི་འདྲ་བྱས་ཅེར་བྱས་ཏེ་ཨ་ནི་མིག་ལྡབ་བཙུམ་མ་བྱས་པ་ཡིན་ན། དེའི་ཚོད་ཀྱིས་མིག་ལ་ཡ་ད་གནོན་ཤུགས་འཕྲོད་འགྲོ་གི་རེད། བྱས་ཙང་མིག་དེ་ལྷོད་ཡངས་ཤིག་གི་ངང་ནས་ལྷོད་པོ་ཞིག་གི་ངང་ནས་དེའི་ངོས་ལ་ལྟ་དགོས་པ་དང་། ལྟ་བའི་སྐབས་སུ་ཡང་རང་ཉིད་ཀྱི་སེམས་ཀྱི་དྲན་ཤེས་ཀྱིས་ཟིན་བཞིན་དུ། དྲན་པ་དང་ཤེས་བཞིན་གྱིས་ཟིན་རྗེས་མིག་དེ་ལྷོད་པོ་ངང་ནས་ལྡབ་བཙུམ་མང་ཙམ་བྱེད་དགོས་ཀྱི་རེད། དེ་འདྲ་ལྡབ་བཙུམ་མང་ཙམ་བྱས་པ་ཡིན་ན། ག་རེ་ཕན་ཐོགས་ཡོད་རེད་ཟེར་ལབ་ཡིན་ན། མིག་ག་ཚོད་ཅིག་བརྡབས་པ་ཡིན་ན་དེ་ཚོད་ཀྱིས་མིག་ཁོ་རང་གི་མིག་ཏོ་དེ་ལ་ཡ་ཆུ་ཁ་གསབ་བྱེད་དགོས་རེད། ཚུར་བརྡབ་དུས་རེ་རེ་ལ་ཆུ་རེ་རེ་ཁ་གསབ་བྱེད་ཡོང་དགོས་རེད། བྱས་ཙང་དེ་གི་ཡ་ཨ་ནི་ང་རང་ཚོ་མིག་ག་རེ་མིག་གི་སྐམ་ཚག་གི་ནད་འདྲ་པོ་ད་དེ་ཚོ་ལ་ཕན་ཐོགས་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་མིག་དེ་ཅེར་ས་གཅིག་ལ་ཡ་ཅེར་མ་བསྡད་པ་བྱས་ཨ་ནི་གཡས་གཡོན་རེད། ཨ་ནི་སྟེང་དང་འོག་དེ་ཚོ་ཚང་མ་ལ་ཡ་ཕར་ལྟ་ཚུར་ལྟ་བྱེད་ཡ། ཨ་ནི་ནམ་རྒྱུན་མིག་ཁོ་རང་ལྟ་ས་གི་ཁོར་ཡུག་དེ་ཧ་ཅང་གི་ཞེང་རྒྱ་ཆེན་པོ་ཞིག་ལ་ཕར་ལྟ་ཡ། ད་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་ད་ལྟ་གོང་དུ་བཤད་པའི་མིག་གི་ནད་དེ་ཚོ་ལ་ཡ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་རེད། མིག་ནམ་རྒྱུན་རྟག་པར་རེ་ཞིག་ང་རང་ཚོ་གི་མིག་འདིའི་མཐའ་འཁོར་གྱི་རྩ་འདི་ཚོ་ལ་ཡ་ཨ་ནི་རང་གི་ཡག་ཤོས་བྱུང་བ་ཡིན་ན་ལག་པ་གིས་ནི་རི་ཅི་ཅི་གི་མིག་གི་མིག་ཏོ་དེ་ལ་སྲུང་སྐྱོབ་བྱེད་ཅིག་ཏོག་ཙམ་བརྡབས་པ་ཡིན་ན། ཉུང་ཤོས་ཡིན་ན་300་ནས་600་གི་བར་དུ་དེ་འདྲ་ཞིག་བརྡབ་ཐུབ་པ་ཡིན་ན། མིག་ལ་ནི་རི་ཅིག་བརྡབ་ཐུབ་པ་ཡིན་ན། ཨ་ནི་ཡང་དེའི་ཚོད་ཀྱི་མིག་གི་ནུས་ཤེས་ཡར་སྐྱེད་ཡ་དང་མིག་དྭངས་རུ་འགྲོ་ཡ་ལ་སོགས་པ་ད་དེ་འདྲའི་གི་ཕན་ཐོགས་མང་པོ་ཞིག་ཡོད་པ་དེ་ད་ང་རང་ཚོ་ད་ལུས་ཕུང་སྦྱོང་བརྡར་གྱི་སྨན་པ་ཆེད་ལས་པ་ཚོས་ངག་ནས་བཤད་ཡོང་པ་དེ་འདྲ་རེད། འདི་ཚོ་ལས་ང་རང་ཚོ་ལྟོས་བཅས་ཀྱི་རང་གི་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ནའི་ལས་དངོས་གནས་ཧ་ཅང་གི་ཕན་ཐོགས་ཆེན་པོ་འདུག་བསམ་ཡ་དེ་འདྲ་རེད། བྱས་ཙང་རྣམ་པ་ཚོ་ཚང་མ་ལོག་གི་འདི་ཚོ་ཐད་ལ་ཡ་ཨ་ནི་དོ་སྣང་བྱེད་ཡ། དེ་ནས་ད་དེ་ལས་དེའི་ལྡོག་ཕྱོགས་ཀྱི་དཔེར་ན་ང་རང་ཚོའི་ནམ་རྒྱུན་ད་སློབ་སྦྱོང་བྱེད་པའི་སྐབས་སུ་མིག་དེ་ཉིད་བེད་སྤྱོད་གཏོང་ལུགས་མི་འགྲིག་པ་གི་ཆ་ག་འདྲ་ཞིག་ཡོད་རེད་ཟེར་ལབ་ཡིན་ན། དཔེར་ན་མར་ཉལ་བྱས་དཔེ་ཆ་ལྟ་བསྡད་ཡ། དེ་ག་ནང་བཞིན་གྱི་ཟུར་ལོག་བྱས་ཨ་ནི་དཔེ་ཆ་ལྟ་བསྡད་ཡ། དེ་ག་ནང་བཞིན་གྱི་དཔེར་ན་རླངས་འཁོར་དང་ཨ་ནི་འཕྲུལ་ཆས་དེ་འདྲ་གི་ནང་ལོགས་ལ་ཧ་ཅང་གི་རྡབ་སྤྲུག་ཚ་པོ་གི་ནང་ལོགས་ཡ་ད་མིག་གིས་ཨུ་ཚུགས་བསྐྱེད་བྱས་དཔེ་ཆ་དེ་ལ་ཡ་ད་རིག་མི་རིག་བྱས་དེ་འདྲ་བྱས་ལྟ་བསྡད་ཡ། འོ་དེ་ག་ནང་བཞིན་གྱི་ཨ་ནི་ད་ཧ་ཅང་གི་དཀར་ཆ་ཆེན་པོ། ད་འོད་ཆེན་པོ་ཤོག་གུ་ངོས་ལ་བརྒྱབ་བྱས་དེའི་ངོས་དེ་ནས་ཨ་ནི་ཡང་དེའི་སྐབས་སུ་དཔེ་ཆ་ལྟ་བསྡད་ཡ། དཔེར་ན་ང་རང་ཚོ་སྐར་ཁུང་ལ་ཡ་ཨ་ནི་དཔེ་ཆ་དེ་གཏད་བྱས་སྐར་ཁུང་གི་འོད་དེ་ཤོག་གུ་ལ་བརྒྱབ་བཅུག་ཨ་ནི་དེའི་འོད་དེ་ང་རང་ཚོ་མིག་ལ་མིག་གི་རྒྱ་མོ་ལ་དེ་འདྲ་བརྒྱབ་བཅུག་པ་ཡིན་ན་ཡང་དེའི་ཚོད་ཀྱི་ང་རང་ཚོའི་མིག་ལ་ཡ་གནོད་སྐྱོན་ཐེབས་འགྲོ་གི་རེད། དེ་ག་ནང་བཞིན་གྱི་དཔེར་ན་ག་རེ་རེད་ཟེར་ལབ་ཡིན་ན། ད་ང་རང་ཚོ་གི་འདི་མུན་ནག་གི་ནང་ལོགས་ལ་ཡ་ད་མིག་གི་ཤེལ་གཏད་བྱས་དཔེ་ཆ་ལྟ་བསྡད་ཡ་འདྲ་པོ་དེ་འདྲ་བྱས་པ་ཡིན་ནའི་ལས་མིག་ལ་ལྷག་པར་དུ་ཁོ་ལ་དཀའ་ལས་ཡོང་གི་ཡོད་རེད། དེ་འདྲ་རེད། ཨ་ནི་ཡང་དཔེ་ཆ་བཞག་ན་ང་རང་ཚོ་གྲྭ་བཙུན་ཚོས་དཔེ་ཆ་ལྟ་དུས་ཙམ་པ་སྐྱིལ་ཀྲུང་བསྐུམ་བྱས་ཨ་ནི་དཔེ་ཆ་ས་སྒང་ལ་བཞག་བྱས་ཨ་ནི་འདིར་ཅིག་གུག་གུག་བྱས་བྱས་ཧ་ཅང་གི་ཤེལ་གཏད་བྱས་མིག་དེ་དཔེ་ཆ་ངོས་ལ་ཅེར་བསྡད་ཡ། བྲང་གུག་གུག་བྱས་བྲང་མར་དམ་པོ་བྲང་འདི་འདྲ་ཅིག་དྲག་པོ་ཅིག་སླེབས། ཨ་ནི་དེའི་ཁ་དེ་ནི་དཔེ་ཆ་ལ་ནི་རི་ཅིག་ཅེར་བསྡད་པས་དེ་ཡང་དེ་ཚོ་གི་མིག་ལ་ཧ་ཅང་གི་གནོད་གི་ཡོད་རེད། དེ་འདྲའི་སོང་ཙང་ད་དེ་འདྲའི་གི་གོམས་གཤིས། ད་ཆོས་ཉིད་དང་མི་ལྡན་པའི་གོམས་གཤིས་ཟེར་དགོས་གི་ན་འདྲ། མིག་གི་འཕྲོད་བསྟེན་གྱི་རྒྱུན་ཤེས་དང་མི་མཐུན་པའི་གོམས་གཤིས་དེ་ཚོ་ང་རང་ཚོ་འདོར་ཅི་ཐུབ་བྱེད་ཡ་ད་ཧ་ཅང་གི་གལ་ཆེན་པོ་རེད། Thanks for watching.